འོ་ད་ང་ཚོ་སྲོག་བླུ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་ཡང་འཚམས་འདྲི་ཞུ་ཡ་དེ་དང་། དེ་ནས་ཡང་མཚམས་དེ་ནས། ད་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཞུ་བ་ཞེས་པ་ལ་ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་གསུམ་ཡོད་པའི་ནང་ནས་དང་པོ་ཐུན་མོང་ཕྱི་ཡི་སྔོན་འགྲོ་དེ་ད་རུང་རྫོགས་ཚར་མེད་པ་དེ་འདྲ་རེད། དེ་ལ་ཡང་དལ་འབྱོར་རྙེད་དཀའ་ཚེ་མི་རྟག་པ། འཁོར་བའི་ཉེས་དམིགས་ལས་རྒྱུ་འབྲས། ཐར་པའི་ཕན་ཡོན། བཤེས་གཉེན་བསྟེན་ཚུལ་བསྟན་པ་དང་རྣམ་པ་དྲུག་ཡོད་པའི་དོན་ངོ་ནང་ནས། ད་དྲུག་པ་བཤེས་གཉེན་བསྟེན་ཚུལ་བསྟན་པ་དེ་རེད། བཤེས་གཉེན་བསྟེན་ཚུལ་བསྟན་པ་དེ་ལ་ཡང་ཐོག་མར་བཤེས་གཉེན་བརྟག་ལ་མཁས་ཚུལ། བརྟག་པར་བྱ་ཚུལ། བར་དུ་བཤེས་གཉེན་བསྟེན་ཚུལ་བསྟན་པ། ཐ་མ་སྒོམ་སྤྱོད་བསླབ་ལ་མཁས་ཚུལ་བསྟན་པ་དེ་རྣམ་པ་གསུམ་ཡོད་པའི་ནང་ནས། ད་བརྟག་དཔྱད་གཏོང་ཚུལ་གྱི་བླ་མ་བསྟེན་ཆོག་རྒྱུ་དང་བསྟེན་རུང་རྒྱུ་ཅན་གྱི་བླ་མ་ག་འདྲ་ཡིན་པ། བསྟེན་མི་ཉན་རྒྱུ་དང་སྤོང་དགོས་རྒྱུ་ཅན་གྱི་བླ་མ་ག་འདྲ་ཡིན་པའི་གི་རྣམ་གཞག་དེ་ཚོ་བརྟག་དཔྱད་བྱེད་པ་སྔོན་དུ་འགྲོ་ཚར་ནས། དེ་རིང་སྐབས་སུ་བབ་པ་ས་བཅད་གཉིས་པ། བརྟག་དཔྱད་གཏོང་ཚར་བའི་རྗེས་སུ་དེ་བར་དུ་བླ་མ་བསྟེན་པའི་གི་ཚུལ་ཡོང་གསུངས་རེད། དེ་ཡང་མདོ་སྡོང་པོ་བཀོད་པ་ལས། དེ་ནས་རིགས་ཀྱི་བུ་ཁྱོད་ཀྱིས་བདག་ཉིད་ལ་ནད་པའི་འདུ་ཤེས་ཤེས་པར་བྱའོ་ཞེས་སོགས་དཔེ་གནད་དུ་མའི་སྒོ་ནས་གསུངས་པ་ལྟར་གསུངས་པ་རེད། དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྡོང་པོ་བཀོད་པའི་གི་ནང་ལ་གསུངས་འོང་དུས་ཙ་ནས། ཀྱེ་ནང་ཀྱེ་གསུངས་ནས་མར་བོས་ནས། རིགས་ཀྱི་བུ། ཁྱོད་ཀྱིས་བདག་ཉིད་ལ་ནད་པའི་འདུ་ཤེས་ཤེས་པར་བྱའོ། ཆོས་ལ་སྨན་གྱི་འདུ་ཤེས་ཤེས་པར་བྱའོ། བླ་མ་དགེ་བའི་བཤེས་གཉེན་ལ་སྨན་པ་མཁས་པའི་འདུ་ཤེས་ཤེས་པར་བྱའོ། ཆོས་ཉམས་སུ་ལེན་པ་ལ་ནད་ཉེ་བར་འཚོ་བའི་འདུ་ཤེས་ཤེས་པར་བྱའོ་གསུངས་ནས། ནོ་དེ་འདྲའི་གི་དཔེ་དང་དོན་གཉིས་ཀྱི་སྒོ་ནས་བསྟན་འདུག་གསུངས་རེད། དེ་ཡིན་ན་ཡང་ད་དེ་དཔེ་ཟེར་རེད། དེ་དཔེ་དེ་གཅིག་པོ་ཅིག་མ་རེད། དོན་དག་ངོ་མ་འདི་འདྲའི་རེད། རྒྱུ་མཚན་ག་རེ་ཟེར་ན། རིགས་ཀྱི་བུ་བདག་ཉིད་ལ་ནད་པའི་འདུ་ཤེས་ཟེར་བ་དེ་སུ་རེད་ཟེར་ན། སངས་རྒྱས་ཚར་བའི་གི་འཕགས་པའི་གང་ཟག་ཅིག་ཡིན་ན་བཟང་མ་གཏོགས་གྱུར་པའི་གི་དེ་སངས་རྒྱས་མ་ཚར་བ་ཅིག་ཡིན་ན་བཟང་དེ་ལ་ས་བཅུ་གིས་བསྡུས་པའི་བྱང་ཆུབ་སེམས་དཔའ་རྣམས་དང་། ཉན་ཐོས་དང་རང་སངས་རྒྱས་ཀྱི་འཕགས་པའི་གི་འབྲས་བུ་ཐོབ་ཚར་མཁན་ཡིན་པ་ཡིན་ཀྱང་འདྲ་སྟེ། མདོར་ན་ཁམས་གསུམ་གྱི་རིགས་དྲུག་གིས་བསྡུས་པའི་སེམས་ཅན་ཐམས་ཅད་ཡོད་དོ་ཅོག་ཐམས་ཅད་མ་ལུས་པ་འདི་དག་ཐམས་ཅད་ནི་ནད་པ་ངོ་མ་རེད། དེ་ང་རང་ཚོ་སྔོན་མ་ད་སངས་རྒྱས་སྨན་བླའི་གི་སྐོར་ལ་གསལ་བཤད་བྱས་པའི་སྐབས་རྣམས་སུ་ཞུས་ཟིན་པ་ནང་བཞིན་གྱི་རེད། ནད་ཟེར་བ་དེ་ཕྱི་ལུས་ཀྱི་ནད་དང་གཅིག་ནང་སེམས་ཀྱི་ནད་དང་གཉིས། གསང་བ་ལས་དང་ཉོན་མོངས་པའི་གི་ནད་ཟེར་ནས། ནད་ལ་ཕྱི་ནང་གསུམ་གསུམ་ཡོད་རེད་མ་གཏོགས། ཀྱི་ད་ལྟ་ལུས་ཀྱི་ནད་ཚ་གི་འདུག་ནད་ན་གི་འདུག་ཟེར་རྒྱུ་དེ་གཅིག་པོ་གཅིག་ནད་ཡིན་སྣང་ཤར། དེ་ལས་གཞན་པའི་གི་ཅིག་སེམས་ནང་གི་སྡུག་བསྔལ་ཐམས་ཅད་སེམས་ནད་སེམས་ནད་ཟེར་འདུག་རྒྱུ་ཅན་དང་། མདོར་ན་རེ་བ་དང་དོགས་པ་ཡོད་དོ་ཅོག་གི་བསྡུས་དགོས་པའི་གི་དོན་ཐམས་ཅད། འདོད་པ་མ་འགྲུབ་པ་དང་མི་འདོད་པ་ཐོག་ཏུ་བབས་སོང་བ་ལ་སོགས་པའི་སེམས་ནང་གི་སྡུག་བསྔལ་དཀའ་ངལ་ཡོད་ཚད་ཐམས་ཅད་ཀྱི་དེ་ནི་ནང་སེམས་ཀྱི་ནད་རེད་བསྡད་ཡོད་རེད། དེ་གསང་བ་ལས་དང་ཉོན་མོངས་པའི་གི་འདོད་ཆགས་ཀྱི་ནད་རེ་རེ་གི་མནར་ཡོང་དུས་གང་ལ་གཟེར་ཟུག་རྩ་ནས་མི་གཅོག་པ་གི། ག་རེ་ཡིན་ན་ཡང་ཐབས་ཤེས་ཀྱིས་བཤད་མ་དགོས་ན་དེ་ནི་ཟུག་མི་ཆོག་པའི་གི་གཟེར་ཟུག་ན་ཚ་སྡུག་བསྔལ། ཞེ་སྡང་རེ་རེ་འབར་འོང་དགོས་ཟེར། ཞེ་སྡང་གི་ནད་རེ་རེ་མནར་འོང་དུས་སྐོར་ག་རེ་ཡིན་ན་ཡང་ཅིག་བྱེད་མ་དགོས་ན། ལུས་ངག་ཡིད་གསུམ་ག་གི་ནུས་པ་གང་ཡོད་དེ་ཞེ་སྡང་གི་རྗེས་སུ་འཇུག་སྟེ་ཡོད་ལ་ཤོང་མ་དགོས་ན། བསྡད་རྩ་ནས་མ་ཐུབ་པ་དང་སྒོམ་བཟོད་རྩ་ནས་མ་ཐུབ་པའི་གི་གཟེར་ཟུག་གི་སྡུག་བསྔལ། འོ་ཕྲག་དོག་རེ་རེ་འབར་འོང་དུས་དེ་དཔེ་དེ་ནང་གི་རེད། སེར་སྣ་གི་རེ་རེ་སྐྱེ་འོང་དུས་སྐོར་དཔེ་དེ་ནང་གི་རེད། ཚེ་ཤི་ཤི་གི་བར་དུ་ལ་ཡང་དེ་ནི་ཆེ་ཡོད་ཆུང་ཡོད་འབྲིང་ཡོད་པའི་གི་དངོས་པོ་ཐམས་ཅད་སེར་སྣའི་ནང་ལ་བཅིངས་ཏེ། རང་དང་གཞན་གྱིས་བསྡུས་པའི་འགྲོ་བ་སེམས་ཅན་སུ་ལ་ཡང་ཕན་ཐོགས་ཏིལ་འབྲུ་ཙམ་གྱི་ཆུ་ཕུར་གང་གི་དོན་དག་མེད་པར་ཚེ་ཤི་ཤི་གི་མཐའ་ལ་ཐུག་གི་བར་དུ་ལ་སེར་སྣའི་ནང་ལ་བཅིངས་མ་དགོས་ན་རྩ་ནས་བཟོད་མི་ཐུབ་པའི་གི་དེ་ནི་ན་ཟུག་གི་སྡུག་བསྔལ། འོ་དེ་ནང་གི་ང་རྒྱལ་གྱི་སྡུག་བསྔལ་ཟེར་མཁན་ག་འདྲ་ཅིག་ཡོད། དེ་ལྟ་བུ་ཅན་དུ་འགྲོ་བ་རིགས་དྲུག་གི་ལུས་རྟེན་རྣམ་པ་དྲུག་པོ་བྱེད་ཀྱི་གྱུར་པའི་གི་རྒྱུ་ཉོན་མོངས་པའི་གི་ནད་རྣམ་པ་དྲུག་ལ་བརྟེན་ནས་བྱུང་དགོས་པའི་གི་དེ་ནི་འབྲས་བུ་ཡིན་དུས། འོ་དེ་ལྟ་བུ་ཕྱི་ནང་གསུམ་གྱི་གསུམ་གསུམ། དེ་ནི་ཕྱི་ལུས་ཀྱི་ནད་ཡང་དྲག་ཚར་མཁན་གྱི་ད་ནད་པ་དྲག་ཚར་རྒྱུ། ནང་སེམས་ནང་གི་སེམས་ཀྱི་སྡུག་བསྔལ་རེ་དོགས་ཐམས་ཅད་དང་བྲལ་ཚར་རྒྱུ། འོ་དེ་ནང་གི་གཅིག་གི་གསང་བ་ལས་དང་ཉོན་མོངས་པའི་གི་ནད་ཀྱི་གདུང་བ་ཐམས་ཅད་ཡོངས་སུ་བྲལ་ཚར་རྒྱུ་སྤོང་ཚར་རྒྱུ་ད་སུ་རེད་ཟེར་ན། མ་གི་ཁམས་གསུམ་རིགས་དྲུག་གི་ས་ནས་བཟུང་སྟེ་ཡ་གི་མྱང་འདས་སངས་རྒྱས་ས་ཡི་བར་དུ་གཅིག་ཚེ་ཡོང་ན་ནད་གསུམ་ཀ་ལས་དྲག་ཟིན་པ་ངོ་མ་ནད་པ་རྩ་ནས་མིན་པའི་གི་གང་ཟག་དེ་སུ་རེད་ཟེར། སངས་རྒྱས་འཕགས་པ་ཁོ་གཅིག་པོ་རེད། དེ་མ་ཡིན་པའི་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་ཐམས་ཅད་ཡང་ཕྱི་ལུས་ཀྱི་ནད་ཀྱིས་མནར་མཁན་མིན་ན་ཡང་ནང་སེམས་ཀྱི་སྡུག་བསྔལ་ད་རུང་ཕྲན་བུ་ཕྲན་བུ་ཡོད་བསྡད་པ་ཅན་གྱི། ནང་སེམས་ཀྱི་སྡུག་བསྔལ་ཐམས་ཅད་སྤངས་ཚར་བ་ཅིག་དང་ནད་སྡུག་བསྔལ་ལས་དྲག་ཚར་བ་ཅན་གྱི་ཡིན་ན་ཡང་གསང་བ་ལས་དང་ཉོན་མོངས་ཕྲན་བུ་ཕྲན་བུ་མངོན་གྱུར་སྤངས་ན་ཡང་ད་རུང་བག་ཆགས་བག་ཉལ་གྱི་ཚུལ་ཐམས་ཅད་དེ་ལྷན་སྐྱེས་བག་ཉལ་གྱི་ཆ་ཐམས་ཅད་དེ་སྤངས་མ་ཚར་བ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་ཁྱད་པར་ཡོད་བསྡད་པ། འོ་དེ་འདྲའི་ཡིན་དུས་མདོར་ན། སངས་རྒྱས་འཕགས་པ་ཁོ་མ་གཏོགས་པའི་གི་དེ་ལས་གཞན་པའི་གི་སེམས་ཅན་ཡོད་དོ་ཅོག་མ་ལུས་པ་ཐམས། སེམས་ཅན་ཡོད་དོ་ཅོག་མ་ལུས་པ་འདི་དག་ཐམས་ཅད་དེ་ནད་པ་ཡིན་པ་100%་རེད་གསུངས་རེད། དེ་ནད་པ་ལ་ནད་པ་ཡིན་པ་འདི་ངོ་ཤེས་པ་གཅིག་ཟེར་བ་དེ་འདུ་ཤེས་ཤེས་པ་བྱ་ཟེར་དེ་ཡིན་ཁག་གཅིག་ཟེར་གི་ཡོད་མ་རེད། མ་ཡིན་པ་གཅིག་ཡིན་མདོག་མདོག་གཅིག་ཡིན་ཚུལ་གཅིག་ཡིན་སྟངས་ཡིན་སྣང་ཤར་ཟེར་གི་ཡོད་མ་རེད། ཡིན་པ་ངོ་ཤེས་པ་གཅིག་ཟེར་གི་ཡོད་རེད། དེའི་ནད་ཐམས་ཅད་དེ་ཕར་དྲག་པ་བྱེད་པ་ལ་དེ་ནི་ག་རེ་དགོས་རེད་ཟེར་ན། ཆོས་ལ་སྨན་གྱི་འདུ་ཤེས་ཤེས་གསུངས་པ་རེད། དེ་དམ་པའི་ཆོས་ཀྱི་སྨན་གྱིས་དེ་ནད་གསུམ་ཀ་ཡོངས་སུ་དྲག་ཐུབ་བྱེད་གྱུར་པའི་གི་སྨན་དེ་དེ་སུ་རེད་ཟེར་ན། སྤྱིར་བཏང་སྨན་དེ་ལ་ནད་གསུམ་ཡོད་པ་ནང་གི་ཕྱི་ལུས་ཀྱི་ནད་དྲག་པ་བྱེད་པའི་ཆེད་དུ་ཕྱི་རྫས་ཀྱི་སྨན་དུ་གཅིག་བྱས། ནང་སྡུག་བསྔལ་སེམས་ཀྱི་རྣམ་རྟོག་ལ་སོགས་པའི་སེམས་ཀྱི་སྡུག་བསྔལ་ཐམས་ཅད་དེ་སེམས་ཀྱི་ན་ཟུག་ཐམས་ཅད་ཕར་དག་པར་བྱེད་པའམ་ཞི་བར་བྱེད་པ་དེ་ལས་ཡང་དྲག་པ་བྱེད་པའི་ཆེད་དུ་ལ་བཟླས་པ་སྔགས་ཀྱི་སྨན་ཟེར་བ་འདྲ་བོ། འོ་དེ་ནང་གི་གསང་བ་ལས་དང་ཉོན་མོངས་པའི་ནད་ཐམས་ཅད་ལས་ཡང་དྲག་པ་བྱེད་པའི་ཆེད་དུ་ལ་སྒོམ་པ་ཏིང་ངེ་འཛིན་གྱི་སྨན་ཟེར་ནས། དེ་ནི་སྨན་དེ་ལ་ཡང་ཕྱི་ནང་གསང་གསུམ་གྱི་རྫས་དང་སྔགས་དང་། རྫས་སྔགས་ཏིང་འཛིན་རྣམ་པ་གསུམ་ཟེར་ནས་རྫས་ཀྱི་སྨན། ཟོས་པའི་སྟོབས་ཀྱི་སྒོ་ནས་ཕྱི་གི་ལུས་དྲག་པ་བྱེད། ནང་བཟླས་པ་སྔགས་ཀྱི་སྨན་ལ་བརྟེན་ནས་སེམས་ཀྱི་སྡུག་བསྔལ་ཐམས་ཅད་དྲག་པ་བྱེད། རེ་དོགས་ཐམས་ཅད་དུ་བྲལ་བ་བྱེད། དེ་ནང་གི་གཅིག་གིས་སྒོམ་པ་ཏིང་ངེ་འཛིན་གྱི་སྨན་དེ་ཡོངས་སུ་ཟ་ནས་ལས་དང་ཉོན་མོངས་པའི་ནད་ལ་དྲག་པ་བྱེད། འོ་དེ་འདྲས་བྱེད་དགོས་ཀྱི་ཡོད་རེད་གསུངས་པ་ཅིག་རེད། དེ་ཡིན་དུས་དེ་ལྟ་བུ་ཅན་གྱི་ཕྱི་ནང་གསང་གསུམ་ཀ་གི་ནད་ཐམས་ཅད་ཡོངས་སུ་དྲག་ནུས་མཁན་གྱི་སྨན་དེ་དམ་པའི་ཆོས་ཁོ་མ་གཏོགས་རྩ་ནས་མེད་པ་ཅན་གྱི་ཡིན་པ་ཐག་ཆོད་འོང་པ་དེ་དེ། བརྟག་དཔྱད་དེ་གཏོང་རྒྱུ་མཚན་དེ་དེའི་ཐོག་ནས་དེ་ནི་ཡིད་ཆེས་བྱེད་པའི་ཐོག་གི་སྒོ་ནས་དེ་ལྟ་བུ་ཡིད་ཆེས་དེ་སྐྱེས་སོང་ན། དེ་ནི་ཆོས་ལ་སྨན་གྱི་འདུ་ཤེས་ཤེས་ཟེར་བ་དེ་ཆོས་སྨན་ཡིན་པ་དེ་ངོ་ཤེས་པ་གྱིས་ཟེར་བ་དེ་ཡིན་པ་ལ་ཡིན་པར་ཤེས་པར་གྱིས་ཟེར་འོ་དེ་རེད། དེ་ངོ་ཤེས་ཚར་བའི་རྗེས་སུ་དེ་ནི་ཕྱི་ནང་གསང་གསུམ་གྱི་ནད་ཡར་དྲག་པ་བྱེད་པའི་གི་ཐབས་ལ་མཁས་ལྡན་མཁན་དང་ཐབས་ཉམས་སུ་ལེན་བཞིན་པའི་གི་མན་ངག་གི་ཉམས་མྱོང་ལག་བསྟར་བྱེད་བཞིན་པའི་གི་མན་ངག་གི་ཉམས་མྱོང་དང་ལྡན་དགོས་པ་དང་ཉམས་མྱོང་གི་མན་ངག་དང་ལྡན་དགོས་པ་ད་དེ་སུ་རེད་ཟེར་ན་དེ་ནི་བླ་མ་དགེ་བའི་བཤེས་གཉེན་དེ་རེད་གསུངས་རེད། ཕྱི་ཐོས་པ་བྱེད་པ་ནང་བསམ་པ་བྱེད་པ་གསང་བ་སྒོམ་པའི་གི་ཤེས་རབ་ལ་སོགས་པ་ཐོས་བསམ་སྒོམ་གསུམ་རྫས་སྔགས་ཏིང་འཛིན་གསུམ་གྱི་ནུས་པ་ཡོངས་སུ་རྫོགས་པ་ཚང་ལྡན་མཁན་གྱི་བླ་མ་དགེ་བའི་བཤེས་གཉེན་ཟེར་མཁན་དེ། ད་ཟ་རྒྱུ་གཅིག་གི་སྨན་ཡིན་ན་ཟ་བའི་གི་ཚུལ་ག་འདྲས་ཟ་བའི་གི་དུས་ག་འདྲས། འོ་དེ་དང་ཐམས་ཅད་ནད་དེ་ལ་གནོད་བྱེད་གྱུར་པའི་གི་དུག་ལ་སོགས་པ་དང་གནོད་བྱེད་གྱུར་པའི་ཟས་རྐྱེན་ལ་སོགས་པ་དེ་སོགས་ཐམས་ཅད་འཕྲོད་བསྟེན་བྱ་ཚུལ་ག་འདྲས། ག་རེ་བྱ་མི་ཆོག་པ་ག་རེ་སྤང་དགོས་པ་ག་རེ་ཟ་དགོས་པ་ག་རེ་བླང་དགོས་པ་སོགས་དེ་སོགས་ཐམས་ཅད་ཚུལ་བཞིན་དུ་ཉམས་མྱོང་གི་སྟོབས་ཀྱི་སྒོ་ནས་ཤེས་ལྡན་མཁན་དེ་སུ་རེད་ཟེར་ན། དེ་ནི་འཕགས་པའི་དགེ་འདུན་གསུངས་བཞག་པ་ན་འཕགས་པ་གི་ས་བཅུ་གི་རྟོགས་པ་ཡོད་བཞག་པ་ལྟ་བུ། སངས་རྒྱས་ཀྱི་རྟོགས་པ་ཡོད་བཞག་པ་ལྟ་བུ། ཉན་ཐོས་དགྲ་བཅོམ་པ་གི་ཉན་རང་གཉིས་ཀྱི་དགྲ་བཅོམ་པའི་གི་རྟོགས་པ་ཡོད་བཞག་པ་ལྟ་བུ། དེ་ལྟར་མིན་ན་ཡང་དགྲ་བཅོམ་པའི་གི་ལམ་ལ་ཡོངས་སུ་སློབ་ཟིན་པའི་ཉམས་མྱོང་དང་ལྡན་པ། ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཐེག་པ་གསུམ་ལ་ཡོངས་སུ་བསླབ་ཟིན་པའི་གི་ཉམས་མྱོང་གི་མན་ངག་ཐོབ་ཏུ་ལྡན་བཞག་པ་དེ་འདྲའི་གི་བླ་མ་དགེ་བའི་བཤེས་གཉེན་ད་ཁ་སང་གོང་ནས་བླང་བར་བྱ་རྒྱུ་ཅན་དང་བསྟེན་པར་བྱ་རྒྱུ་ཅན་དགེ་བའི་བཤེས་གཉེན་གྱི་མཚན་ཉིད་བསྟན་བཞག་པ་དེ་གའི་ཐམས་ཅད་ཆ་ཚང་ལ་མ་ཉམས་པ་ཡོད་བཞག་པ་དེ་འདྲའི་དགེ་བའི་བཤེས་གཉེན་དེ་ད་ངོ་མ་ཕྱི་ནང་གསང་གསུམ་གྱི་ནད་ཐམས་ཅད་དྲག་བྱེད་གྱུར་པའི་ནུས་པ་གི་སྨན་ཡོད་མཁན་གྱི་སྨན་པ། སྨན་ཐམས་ཅད་ཕྱི་ནང་གསང་གསུམ་གྱི་ནད་གསུམ་དྲག་པའི་གི་ཆེད་དུ་བེད་སྤྱོད་གཏོང་ཤེས་མཁན་གྱི་གཏོང་བའི་གི་ཉམས་མྱོང་དང་ལྡན་བཞག་པའི་གི་ངོ་མ་སྨན་པ་མཁས་པ་དེ་ད་དེ་རེད། དེ་དགེ་བའི་བཤེས་གཉེན་དེ་ལ་མ་བསྟེན་ན་ཕྱི་ནང་གསང་གསུམ་གྱི་ནད་གསུམ་ཀ་དྲག་བྱེད་དྲག་ཐུབ་མཁན་དང་དྲག་གཏོང་ཤེས་པའི་ཅན་གྱི་དྲག་པ་བྱེད་པའི་ཉམས་མྱོང་དང་ལྡན་པ་ཅིག་དགེ་བའི་བཤེས་གཉེན་ཁོང་མ་གཏོགས་མེད་པ་ཡིན་པ་དེ་ཐག་དེ་ཆོད་སོང་ན། དེ་ནི་དགེ་བའི་བཤེས་གཉེན་ལ་སྨན་པ་མཁས་པའི་འདུ་ཤེས་ཤེས་ཟེར་བ་འོ་དེ་རེད། བླ་མ་དགེ་བའི་བཤེས་གཉེན་གྱིས་གང་སྟེར་བཞག་རྒྱུ་གི་དེ་ནི་བཀའ་དང་ཆོས་དང་གདམས་ངག་ཟེར་བའི་གི་སྨན་དེ་དེ་ཡོངས་སུ་ལུས་ཀྱི་སྒོ་ནས་ཟ་བ་དང་། ཟས་པའི་སྟོབས་ཀྱི་སྒོ་ནས་ལུས་ཀྱི་སྡུག་བསྔལ་བཀག་ངག་བཟླས་པ་སྔགས་ཀྱི་རྗེས་སུ་བསླབ་པ་ལ་བརྟེན་ནས་དེ་ངག་གི་སྨན་དེ་ངག་བཟླས་པ་སྔགས་ཀྱི་སྨན་དེ་ཟོས་པའི་རྒྱུ་མཚན་ལ་བརྟེན་ནས་ནང་སེམས་ནང་གི་སྡུག་བསྔལ་གྱི་རྣམ་རྟོག་ཐམས་ཅད་ཞི་ཐུབ་པ། གསང་བ་སྒོམ་པ་ཏིང་ངེ་འཛིན་གྱི་སྨན་བླ་མས་ཡོངས་སུ་གཏད་ཤིང་། སློབ་མས་ཡོངས་སུ་ནད་པས་ཡོངས་སུ་ཟོས་པ་ལ་བརྟེན་ནས་དེ་ནི་ལས་དང་ཉོན་མོངས་པའི་གི་གསང་བ་ལས་ཉོན་གྱི་སྡིག་པ་དང་སྡུག་བསྔལ་ལས་ཡར་དྲག་ཐུབ་པ་དྲག་ཐུབ་པ་དེ་འདྲའི་རྐྱེན་གྱིས་བྱུང་བ་དེ་ལ་ནད་ཉེ་བར་འཚོ་བ་ཟེར་དང་ནད་པས་སྨན་ཟ་བའི་གི་ཚད། སྨན་པས་སྨན་སྤྲད་པའི་གི་ཚད་དེ་ལྟ་བུ་ཅན་གྱི་རང་གིས་ཚུལ་བཞིན་དུ་ཤེས་ན། དེ་ནི་ནད་དེ་ཉམས་སུ་བླངས་པ་ལ་ནད་ཉེ་བར་འཚོ་བའི་འདུ་ཤེས་ཟེར་བ་དེ་ད་ངོ་མ་དེ་རེད་གསུངས་པ་རེད། མ་གཏོགས་སྤྱོད་པའི་གི་སྨན་པ་ཟེར་དུས་ཕྱི་ཚན་རིག་གི་སྨན་པ་གཅིག་པོ་གཅིག་དང་རྫས་ཀྱི་སྨན་པ་གཅིག་པོ་གཅིག་སྨན་ཟ་ཟེར་དུས་ཙ་ནི་རྫས་ཀྱི་རུག་རུག་བྱེད་དགོས་པའི་རྫས་སྨན་ཕྱི་རྫས་སྨན་གཅིག་པོ་གཅིག་ནད་ན་ཚ་ཟེར་དུས་ཕྱི་ལུས་ཀྱི་ཚ་ཟུག་གི་སྡུག་བསྔལ་ལུས་ཀྱི་ན་ཚ་གཅིག་པོ་གཅིག་དེ་ཐག་བཅད་ཟེར་གསུངས་དོན་ཡིན་སྣང་ཤར་བསྡད་ན་དེ་འཁྲུལ་པ་རེད། ནོར་བ་རེད། ད་རུང་ནད་པ་ངོ་མ་ཤེས་པ། གཉིས་ན་ནད་པ་དེ་ངོ་མི་ཤེས་དུས་ཙ་ནས་ནད་པའི་གི་ནད་དེ་ཧ་མ་གོ་བའི་རྒྱུ་མཚན་དེ་ལ་བརྟེན་ནས་དེ་སྨན་པ་ཡང་ངོས་མ་ཟིན་པ་རེད། སྨན་པ་ངོས་མ་ཟིན་པའི་རྒྱུ་མཚན་གྱི་སྒོ་ནས་དེ་ནི་ད་ལྟ་སྨན་ནད་ཐམས་ཅད་དྲག་པ་བྱེད་པའི་གི་སྨན་ཡང་ངོས་མ་ཟིན་ཚར་བ་རེད། དེ་ནི་སྨན་ཟ་རྒྱུ་དེའོ་ཕྱི་རྫས་ཀྱི་སྨན་དེ་ཁ་ནང་ལ་མུ་གེ་མུ་གེ་ཟོས་པ་ཙམ་གྱིས་དེ་ཁོ་ནའི་སྟེང་དུ་ཐག་གཅོད་བྱས་ན་བཟླས་པ་སྔགས་ཀྱི་སྨན་ཟ་སྟངས་དང་སྒོམ་པ་ཏིང་ངེ་འཛིན་གྱི་སྨན་ཟ་སྟངས་ཐམས་ཅད་དེ་རྩ་ནས་མི་ཤེས་ཚར་བ་རེད། དེ་ལྟ་བུ་ཡིན་དུས་དེ་འདྲའི་ཕྱོགས་སུ་མ་ལྷུང་བ་དེ་ཕྱི་ནང་གསང་གསུམ་གྱི་ནད་པ་གསུམ་དེ་དྲག་པ་བྱེད་པའི་གི་སྨན་ལ་ཕྱི་ནང་གསང་གསུམ་གྱི་སྨན་གསུམ། སྨན་པ་དེ་ལ་ཡང་ཕྱི་ནང་གསང་གསུམ་གྱི་སྨན་པ་གསུམ་ལ་སོགས་པ་དེ་འདྲའི་དེ་ནི་ཤེས་དགོས་ཚུལ་ཐམས་ཅད་དེ་སོགས་ཐམས་ཅད་བསྟན་ཏེ་འདི་ནང་བསྟན་ཀྱང་འདུག་གསུངས་རེད། སྒོ་ནས་གསུངས་པ་ལྟར་གསུངས་རེད། ནད་ཀྱི་སྡུག་བསྔལ་སྨན་པར་མཁས་པ་ལ་བསྟེན་པ་དང་ནི། དེ་ནི་འཇིགས་བཅས་ཀྱི་ལམ་དུ་འགྲོ་བའི་གི་འདྲེན་པའི་གཤེད་མ་དཔའ་བོ་བསྟེན་པ་ལྟ་བུ་དང་གསུངས་རེད། ད་ནད་ཀྱིས་མནར་སྲིད་པའི་གི་གང་ཟག་དེ་གི་སྨན་པ་ཁོ་གི་ཅི་གསུང་བཀའ་སྒྲུབ་བྱས་ནས་སྨན་པ་ཁོ་ཐུགས་དགྱེས་པ་བྱེད་པའི་དོན་དུ་བརྩོན། སྨན་པའི་ཁ་ལ་ཉན། སྨན་པས་ལྟ་སྲིད་ལ་སོགས་པ་སྐྱ་སོགས་བཏུབ་ན་ཡང་བཟོད་ཐུབ་པ་བྱེད། རྩ་ག་བཙུགས་ན་ཡང་བཟོད་ཐུབ་པ་བྱེད་ཀྱི་དེ་འདྲའི་ཅན་གྱིས་མ་བྱས་ན། རང་ཉིད་ཚེ་སྲོག་གི་འཇིགས་པའི་གི་ནད་ལས་ཡང་དྲག་ཐབས་མེད་པ་རྒྱུ་མཚན་དེ་ལ་བརྟེན་ནས་སྨན་པ་ལ་བསྟེན་ན་སྨན་པ་ལ་རེ་བ་རྒྱག་ས་དེ་ཡང་ཡར་དྲག་པར་བྱེད་པ་དང་ནད་འདི་ལས་ད་རེས་ཐར་བར་བྱེད་པའི་ཆེད་དུ་རེ་བ་རྒྱག་ས་ཡོད་དོ་མེད་དོ་ཅོག་དེ་ད་སྨན་པ་ཁོ་མ་གཏོགས་མེད་པ་ཡིན་པ། ཨོ་དཔེ་དེ་དང་མཐུན་པ་བྱས་ནས་བླ་མ་དགེ་བའི་བཤེས་གཉེན་ལ་ད་ཁམས་གསུམ་འཁོར་བའི་གི་སྡུག་བསྔལ་ཕྱི་ནང་གསང་གསུམ་གྱི་ནད་ཐམས་ཅད་ལས་དྲག་པར་བྱེད་པ་ལ་བླ་མ་དགེ་བའི་བཤེས་གཉེན་འདི་ལ་མ་བསྟེན། འདི་ལ་ཅི་གསུངས་པ་དང་ཅི་གསུང་བཀའ་སྒྲུབ་ཀྱི་དང་ལེན་དུ་མ་བྱས་ན་ནད་གསུམ་ལས་ཐར་བའི་གི་གོ་སྐབས་མེད་པ་དེ་ཧ་དེ་གོ་ནས་དེ་ནད་པས་སྨན་པ་མཁས་པར་བསྟེན་པ་ལྟ་བུ་ཞིག་བསྟེན་དགོས་ཀྱི་རེད་གསུངས་རེད། དེ་ནང་བཞིན་གྱི་ཡུལ་གཞན་གྱི་ནས་ག་ཤེད་གཞན་གྱི་ལ་འགྲོ་དགོས་པའི་སྐབས་སུ་ལམ་ནས་རྐུ་མ་དང་ཇག་པ་ལ་སོགས་པ་སྟག་གཟིག་གཅན་གཟན་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་འཇིགས་སྐྲག་བྱེད་པའི་གི་དོགས་པའི་གི་གནས། དོགས་པ་ཡོད་སའི་གི་གནས་དེ་འདྲ་ཡིན་ན། དེ་ནས་ཕར་ལ་དེ་ནི་གཤེད་མཁན་གྱུར་པའི་གི་དཔའ་བོ་ཅིག་ཤི་སྐྱེས་ན་ས་རྒྱུས་དང་ལམ་རྒྱུས་ཡོད་པ་ཅིག་དགོས་ཉེ་ན་ཅིག་དེ་འདྲའི་འཇིགས་པ་དེ་དང་འཕྲད་སོང་ན། སྐབས་དེ་དུས་ཕར་ཅིག་འཇིགས་པ་ལ་གདོང་ལེན་བྱེད་ཐུབ་མཁན་གྱི་མི་དཔའ་བོ་ཅན་གྱི་མཚོན་ཆའི་གི་དཔུང་རོགས་དང་བཅས་པ་ཅན་གྱི་དེ་འདྲའི་བསྟེན་དགོས་ཀྱི་རེད་བ། དཔེ་དེ་ནང་གི་ང་རང་ཚོ་ད་ལྟ་བསྡད་ནས་ཡོད་ས་དེ་ཁམས་གསུམ་འཁོར་བའི་གནས་དེ་འདི་ན་རེད། འགྲོ་དགོས་ས་གི་གནས་དེ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དེ་ན་རེད། དེ་ན་ཡང་འགྲོ་བ་ཞིག་དགོས་ཀྱི་ཡོད་རེད་དེ། འབྲས་བུ་འགྲོ་ཤེས་མཁན་དེ་སུ་རེད། ལམ་རྒྱུས་ས་རྒྱུས་ཡོད་མཁན་དེ་སུ་རེད། ཨོ་བླ་མ་དགེ་བའི་བཤེས་གཉེན་དེ་རེད། འགྲོ་བའི་སྐབས་སུ་ལས་དང་ཉོན་མོངས་ལ་སོགས་པའི་ཕྱི་ནང་གསང་གསུམ་གྱི་ཕྱི་ཡི་བར་ཆད། ནང་གི་བར་ཆད། གསང་བའི་བར་ཆད་ཡོངས་སུ་གསུངས་པ་ལྟར་དུ་མགུར་པདྨས་གསུངས་པ་ནང་གི་ཕྱི་ནང་གསང་གསུམ་གྱི་བར་ཆད་ཀྱི་དེ་ནི་དགྲ་དང་རྐུན་མ་ཇག་པ་གཅན་གཟན་སྟག་གཟིག་ལ་སོགས་པ་དེ་འདྲ་དེ་འཕྲད་སོང་ན་ལམ་ནས་སྐབས་དེ་དུས་ཐབས་གང་གི་སྒོ་ནས་དེ་གི་ཉེན་ཁ་དེ་ཟློག་ཐུབ་པ། འོ་དེ་ལྟ་བུ་ཅན་གྱི་དཔའ་བོ་དེ་ད་སུ་གིས་ཟློག་ཐུབ་ཀྱི་རེད་ཟེར་ན་ཡང་། ཐར་པ་འདི་ནས་ཁམས་གསུམ་འཁོར་བའི་གདན་ནས་སངས་རྒྱས་ཀྱི་ས་ལ་སླེབས་ཀྱི་བར་དུ་ལ། ལམ་བར་གྱི་དཀའ་ངལ་ཐམས་ཅད་ཡོངས་སུ་སེལ་ནུས་མཁན་དེ་བླ་མ་དགེ་བའི་བཤེས་གཉེན་ཡིན་དུས། འོ་འཇིགས་པ་དང་བཅས་པའི་འགྲོན་པོ་ཐམས་ཅད་ཀྱིས་དེ་ནས་ཡ་གཤེད་མཁན་གྱི་དཔའ་བོ་བསྟེན་པ་དང་གིས་བྱས་ནས་དཔའ་བོ་དེ་གིས་ཅི་གསུང་གི་བཀའ་སྒྲུབ་པ་ལ་བརྟེན་ནས་དེ་ནས་འཇིགས་པ་ལས་བྲལ་དགོས་པ་དཔེ་དེ་ལྟ་བུ་བྱས་ནས་བསྟེན་དགོས་ཀྱི་རེད་གསུངས་རེད། བསྟེན་པ་ལྟ་བུ་དང་། དགྲ་ཇག་དང་གཅན་གཟན་སོགས་ཀྱི་འཇིགས་པས་ནི་ཉེན་པ་དེ་ལས་སྐྱོབ་པའི་གི་ར་མདའ་བསྟེན་པ་ལྟ་བུ་དང་གསུངས་ནས། ཡང་དགྲ་དང་ཇག་པ་གཅན་གཟན་སྟག་གཟིག་དང་འདྲེ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ལམ་བར་འཕྲད་སྲིད་པའི་གི་ལམ་འགག་དེ་སོགས་ཐམས་ཅད་སྐབས་སུ་ཡང་དམ་ཟབ་བྱས་ནས་ཕྱོགས་གཅིག་ནས་མཚོན་ཆ་སྒྲུབ་རྒྱུ། ཕྱོགས་གཅིག་ནས་དཔའ་བོ་རམ་འདེགས་བྱེད་རྒྱུ། ར་མདའ་འདྲེན་རྒྱུ་དེ་སོགས་ཐམས་ཅད་ཁྱེད་རང་ལྟ་རོགས་ཀྱིས་སྲུང་སྐྱོབ་བྱེད་རོགས་གྱིས། ང་འཇིགས་པ་ཡོད་པའི་གནས་ལ་ཕ་རོལ་ལ་འགག་མ་ཚར་བར་དུ་ཁྱོད་ཀྱིས་ར་མདའ་བྱས་ནས་ལྟོས་སྲུང་རོགས་གྱིས་ཟེར་ནས། དེ་དཔའ་བོ་གཤེད་མ་དང་ར་མདའ་དེ་སོགས་ཐམས་ཅད་ལ་དཔའ་བཀུར་དགོས་རེད་བ། དཔེ་དེ་ལྟ་བུ་བྱས་ནས་ད་སངས་རྒྱས་ཀྱི་ས་ལ་སླེབས་མ་སོང་གི་བར་དུ་ར་མདའ་འདྲ་པོ་དེ་བ་བླ་མ་དགེ་བའི་བཤེས་གཉེན་འདི་ཁོ་ན་ཡིན་དུས། འོ་དེ་ལྟ་བུའི་ཚུལ་དུ་བསྟེན་དགོས་ཀྱི་རེད་གསུངས་རེད། ལྟ་བུ་དང་། རྒྱ་མཚོ་གླིང་དུ་འགྲོ་བའི་གི་ཚོང་པ་རྣམས་ཀྱིས་དེད་དཔོན་བསྟེན་པ་ལྟ་བུ་དང་གསུངས་རེད། ད་རྒྱ་མཚོ་གི་སྟེང་གླིང་དང་རྒྱ་མཚོའི་ཕ་རོལ་ཏུ། ཐམས་ཅད་འགྲོ་དགོས་ཡོད་རེད། ཚོང་པ་ཐམས་ཅད་ཚོང་གཉེར་གྱི་དགོས་འདོད་ཀྱི་ད་ཡི་དགོས་འདོད་ཐམས་ཅད་འབྱུང་ས་ཞེས་པའི་ཡིད་བཞིན་གྱི་ནོར་བུ་རག་གི་ཡོད་ན་མེད་ན་མི་ཤེས། མདོར་ན་རིན་ཐང་ཅན་གྱི་ནོར་བུ་གི་རིགས་ཆ་ཐམས་ཅད་དེ་རྒྱ་མཚོ་དང་རྒྱ་མཚོའི་བར་ནས་ཚུར་ལེན་དགོས་པ་ཅན་གྱི་ཡིན་དུས། དེ་ལེན་པ་ཞེས་པའི་ཆེད་དུ་འགྲོ་བ་ཞེས་པ་ལ་རྒྱ་མཚོའི་ནང་ལ་འགྲོ་ཤེས་མཁན་གྱི་འགྲོ་བའི་གི་རྩལ་དང་ལྡན་པ། མི་ཚེ་གི་ཆུ་ནང་འགྲོ་བཞིན་སྤྱོད་པའི་གི་རྩལ་དང་ལྡན་པ་དང་། དེ་ལ་ཉམས་མྱོང་ཡོད་དགོས་མཁན་གྱི་དེད་དཔོན་བསྟེན་དགོས་ཀྱི་རེད་བ། གྲུ་གདུང་ནང་འགྲོ་ན་ཡང་གྲུ་པ་གི་དེད་དཔོན་བསྟེན་དགོས་ཀྱི་རེད། གཉིས་པ་བསྟེན་དགོས་ཀྱི་པ། དཔེ་དེ་ནང་གི་བྱས་ནས་འདི་ནས་སངས་རྒྱས་ཀྱི་ས་ཡི་བར་དུ་འགྲོ་ན་འགྲོ་ཚུལ་དང་ལྡན་པ། འགྲོ་ཚུལ་གྱི་ཉམས་མྱོང་དང་ལྡན་པ། འགྲོ་ལུགས་ལ་སྦྱོང་བཞིན་པ། སྦྱོང་བའི་གི་ཉམས་མྱོང་དང་ལྡན་དགོས་པ་དེའོ་བླ་མ་དགེ་བའི་བཤེས་གཉེན་ཁོ་རེད་མ་གཏོགས། དེ་ནི་འགྲོ་ད་འཁོར་གསུམ་འཁོར་བའི་རྒྱ་མཚོ་གི་ནང་ནས་སངས་རྒྱས་ཀྱི་ས་ཡི་བར་དུ་འགྲོ་ས་ཞེས་པའི་གི་འགྲོ་བ་ཞེས་པ་ལ་ཉམས་མྱོང་དང་ལྡན་པ་དགེ་བའི་བཤེས་གཉེན་མ་གཏོགས་མེད་པ་ཡིན་དུས། དེ་ལྟ་བུ་ཅིག་རྒྱ་ཆུ་ནང་ལ་འགྲོ་བ་ཞེས་པའི་གི་གྲུ་བོ་ཆེ་ལྟ་བུར་བསྟེན་པ་རང་གིས་ཤེས་དགོས་ཀྱི་རེད་གསུངས་པ་རེད། ཆུ་ཡི་ཕ་རོལ་ཏུ་འགྲོ་བར་འདོད་པའི་གི་གྲུ་ཞུགས་པ་རྣམས་ཀྱི་སྙིང་། ཆུ་ཆུང་ཆུང་ཅིག་གི་ཕ་རོལ་ལ་འགྲོ་དགོས་ཀྱི་ཡོད་ན་ཡང་ཡིན་གཅིག་མིན་གཅིག་གི་གྲུ་འགྲོ་མཁན་གྱི་གྲུ་པ་གཉིས་པ་ཅིག་ལ་བསྟེན་དགོས་ཀྱི་རེད་མ་གཏོགས། གྲུ་རྩ་ནས་སྒྲ་མི་ཤེས་ཀྱི་དུ་ང་ཆུ་ཕ་རོལ་འགྲོ་གི་ཟེར་ཆུ་ནང་མཆོང་བཞག་ན་ཆུ་ནང་ཤི་རྒྱུ་རང་རེད་མ་གཏོགས་ཆུ་ཕ་རོལ་ལ་དེ་སླེབས་རྒྱུ་མེད་པ་ནང་བཞིན་གྱི་བླ་མ་དགེ་བའི་བཤེས་གཉེན་ལ་རྩ་ནས་མ་བསྟེན་ན་འཁོར་གསུམ་འཁོར་བའི་རྒྱ་མཚོའི་ཕ་རོལ་ལ་འགྲོ་དགའ་གི་ཟེར་ཁ་རོག་རང་གི་རྐང་ཧྲ་ལག་ར་ཞིག་སྐྱེས་ཕོ་ཚོད་ཤེས་ཚོད་ཀྱི་མདོ་ནས་ཐག་གཅོད་བྱས་ནས་མཆོང་ན། འཁོར་གསུམ་འཁོར་བའི་གནས་སུ་ལ་འཁྱམ་རྒྱུ་འཐུང་རྒྱུ་ཤི་རྒྱུ་རང་རེད་མ་གཏོགས། འཁོར་གསུམ་འཁོར་བའི་གི་རྒྱ་མཚོ་འདི་ལས་ཕ་རོལ་ལ་བརྒལ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་བསྟེན་ཐབས་སླེབས་ཐབས་རྩ་ནས་མེད་པ་ཅན་གྱི། དེ་སླེབས་པ་ཞེས་པ་ལ་ཡིན་གཅིག་མིན་གཅིག་གི་གྲུ་པ་ལ་བསྟེན་དགོས་པ་ནང་བཞིན་བྱས་ནས། དེ་བླ་མ་དགེ་བའི་བཤེས་གཉེན་གྲུ་པ་ལྟ་བུ་འདི་ལ་བརྟེན་ནས་འཁོར་གསུམ་འཁོར་བའི་མཐའ་རྒྱ་མཚོ་ཆེན་པོ་ལ་ཕ་རོལ་ལ་སླེབས་དགོས་ཀྱི་རེད་གསུངས་རེད། སྐྱེ་ཤི་དང་ཉོན་མོངས་པའི་འཇིགས་པ་ལས་སྐྱོབ་པའི་བླ་མ་དགེ་བའི་བཤེས་གཉེན་ལ་བསྟེན་དགོས་གསུངས་རེད། དེ་ཡིན་དུས་སྐྱེ་བ་དང་ཤི་བ་དང་ཉོན་མོངས་པའི་འཇིགས་པ་ཐམས་ཅད་དེ་དཔེར་ན་རྐུན་མ་དང་ཇག་པ་དང་སྟག་གཟིག་གཅན་གཟན་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ད་འཛམ་བུ་སུ་ལ་ཡང་བར་ཆད་བྱེད་སུ་ལའང་གི་བར་ཆད་ཡོད་པ་ནང་བཞིན་བྱས་ནས་ང་རང་ཚོ། འོང་ས་གི་གནས་དེ་འཁོར་གསུམ་འཁོར་བའི་རྒྱ་མཚོ་ཆེན་པོའི་སྟེང་འདི་ནས་འགྲོ་ས་གི་གནས་དེ་སངས་རྒྱས་ཀྱི་ས་བར་དུ་འགྲོ་དགོས་པ་ཡིན། དེ་གཉིས་ཀྱི་བར་དུ་ལ་ལམ་ལ་དེ་ནི་ཉོན་མོངས་པའི་གི་དགྲ། དེ་ནང་གི་ཉོན་མོངས་དུག་ལྔ་དུག་གསུམ་ལ་སོགས་པ་ལས་དང་ཉོན་མོངས་དེ་སོགས་ཐམས་ཅད་ཀྱི་རྐྱེན་ངན་གྱི་འཕྲང་། སྟག་གཟིག་དོམ་དྲེད་ལ་སོགས་པའི་གི་འདོད་ཆགས་ཀྱི་ཉེ། སྟག་གཟིག་གི་དོམ་དྲེད་ལྟ་བུ་ཅིག་ཞེ་སྡང་གི་དེ་ནི། རྐུན་མ་དང་ཇག་པ་ལྟ་བུ་དེ་སོགས་ཐམས་ཅད་ལམ་པ་འཕྲད་སོང་ན་ཡ་རེ་སླེབས་འགྲོ་བྱེད་དུས་རྩ་ནས་འདོད་ཆགས་ཀྱི་རྐྱེན་གྱིས་འཕྲོག་ནས་ཡང་འཁོར་གསུམ་འཁོར་བ་ལ་མར་འགྱུར། མར་རིལ། ཡང་ཞེ་སྡང་གི་དགྲ་གི་འཕྲད་པའི་རྒྱུ་མཚན་ལ་བརྟེན་ནས་རང་ཕོག་ནས་དམྱལ་བའི་གནས་སུ་མཐོར་ལྷུང་། ཡང་ཕྲག་དོག་བྱེད་པའི་རྒྱུ་མཚན་ལ་བརྟེན་ལྷ་མ་ཡིན་ལ་ཕར་བསྐོར། ཡང་སེར་སྣས་བཅིངས་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་རྐུན་མ་དགྲ་ཇག་ལ་སོགས་པའི་གི་སེར་སྣ་ངན་དུ་གྱུར་ཏོ་ཅིག་ཡང་། འབྲས་བུ་ཡི་དྭགས་སུ་མཐོ་འཕེན་ཡོད་ཀྱི་ལྟ་བུ་དེ་ལྟ་བུ་ཅན་གྱི་འགྲོ་དགོས་ཀྱི་ཉེན་ཁ་ཡོད་པ་ཡིན་དུས། དེ་སངས་རྒྱས་ས་ལ་སླེབས་མ་ཚར་བར་དུས་དེ་སྲིད་དུ་བླ་མ་དགེ་བའི་བཤེས་གཉེན་དེ། ཚར་གཅིག་དང་ལོ་ཟླ་ཕྲན་བུ་ཅིག་བསྟེན་མྱོང་བ་ཙམ་གྱིས་བཏང་ཚར་རྒྱུ་མེད་པ་ཅན་གྱི་རང་ཉིད་འགྲོ་ས་གི་གནས་སངས་རྒྱས་ས་ལ་སླེབས་མ་ཚར་བར་དུས་དེ་སྲིད་དུ་ཡང་དེ་དགེ་བའི་བཤེས་གཉེན་ལ་བསྟེན་ཚར་དུས་མེད་པ་ཡིན་དུས་བསྟེན་ཚུལ་དེ་ལྟ་བུ་ཞིག་དགོས་ཀྱི་རེད་གསུངས་པར་བསྟེན་དགོས་ཏེ། དེ་ཡིན་ཚུལ་དེ་ཡང་ད་འདི་དག་ཐམས་ཅད་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པས་ཡོན་ཏན་མཛོད་སྐབས་སུ་གསུངས་དགོས་པ་དེ་སོགས་ཐམས་ཅད་ད་གིན་དང་གོང་ནས་གསལ་བཤད་ཞུས་ཚར་བ་དེ་ག་རང་རེད། ནད་དེ་སྨན་པ་བསྟེན་པ་ལྟ་བུ་ཞིག་བསྟེན་དགོས་ཚུལ་དང་། འགྲོན་པོ་ཐམས་ཅད་ཀྱི་འཇིགས་པ་དང་བཅས་པའི་འགྲོན་པོ་གཤེད་མ་ལ་བསྟེན་པ་ལྟ་བུ་དང་གསུངས་རེད། འཇིགས་པའི་ར་མདའ་ཚོང་དཔོན་དེད་དཔོན་དང་གསུངས་ཏེ། འཇིགས་པ་དང་བཅས་པ་ཐམས་ཅད་ཀྱིས་ནི། རྐྱེན་གྱི་བར་ཆད་ཐམས་ཅད་ལ་ཡར་དགྲ་བོ་མ་ཚར་གྱི་བར་དུ་ལ་ར་མདའ་འཚོལ་བ་ལྟ་བུ་ཞིག་ནི་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་རེད་གསུངས་རེད། དཔེར་ན་བླ་མ་དགེ་བའི་བཤེས་གཉེན་བསྟེན་སྟངས་ཚོང་པ་ཐམས་ཅད་ཀྱིས་ཆུ་ཕ་རོལ་ནོར་བུ་ལེན་ཁར་འགྲོ་བ་ལ་དེ་ནི་ལམ་གྱི་དེད་དཔོན་ལ་བསྟེན་པ་ལྟ་བུ་ཞིག་དགོས་ཀྱི་རེད་གསུངས་རེད། ཆུ་ཕ་རོལ་འགྲོ་བའི་གང་ཟག་ཐམས་ཅད་ཀྱིས་གྲུ་པ་རྣམས་ནི་བསྟེན་དགོས་པ་ནང་བཞིན་ཞིག་ནས་འཁོར་བའི་རྒྱ་མཚོ་ཆེན་པོའི་ཕ་རོལ་ལ་འགྲོ་བ་ཞེས་པ་ལ་ཡང་བླ་མ་དགེ་བའི་བཤེས་གཉེན་བསྟེན་གསུངས་རེད། གཉིས་པ་བཞིན་དུ་སྐྱེ་ཤི་དང་ཉོན་མོངས་དགྲ་ཡི་འཇིགས་པས་དེ་ནི་བསྟེན་པར་བྱ་གསུངས་ཀྱི། སྐྱེ་བ་དང་ཤི་བ་དང་ལས་དང་ཉོན་མོངས་པ་ལ་སོགས་པ་ད་དེ་སོགས་ཐམས་ཅད་ཀྱི་དེ་དགྲ་རྐུན་མ་ཇག་པ་ལྟ་བུ་ཅན་གྱི་ཉོན་མོངས་ལས་དང་ཉོན་མོངས་བསམ་གྱིས་མི་ཁྱབ་པ་དེ་འཕྲད་རྒྱུ་ཡོད་དེ་རེད་བ། བར་ཆད། བར་ཆད། རྣམ་པས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་གྱི་བར་ཆད་ཐམས་ཅད་ལ་ཟེར་གྱི་ཡོད་རེད། དེ་ལྟ་བུ་ཅན་གྱི་བར་ཆད་ཐམས་ཅད་ལ་ཡར་སྐྱབས་མ་ཚར་བར་དུ། དོགས་པ་མེད་པའི་གནས་ལ་སླེབས་མ་ཚར་བར་དུ་བླ་མའི་དགེ་བའི་བཤེས་གཉེན་དེ་བསྟེན་བསྟེན་པ་ཞིག་དགོས་ཀྱི་རེད་གསུངས་རེད། བསྟེན་པར་བྱ་ཞེས་གསུངས། སྲོག་ལ་བར་ཆད་བླ་མ་དགེ་བའི་བཤེས་གཉེན་འདི་བའི་གི་ཐུགས་དང་འགལ་བ་མི་བྱ་སྙམ་དུ་སྙིང་སྟོབས་ཀྱི་གོ་ཆ་ཆེ་བ་དང་གསུངས་ཏེ། ད་བསྟེན་པ་པོ་གི་སློབ་མ་དང་། དགེ་ཕྲུག་སློབ་མ་ཟེར་འདུག་རྒྱུ་ཅན་དེ་སོགས་ཐམས་ཅད་ཤེས། སེམས་ནང་ལ་ཡིན་གཅིག་མིན་གཅིག་དམ་བཅའ་དགོས། ང་ལ་ཐུན་མོང་མིན་པའི་རྩ་བའི་བླ་མ་གཅིག་པོ་ཡོད་དགོས་པ་དེ་ནི། ང་རང་སྲོག་འདི་ལས་ལྷག་པ་ཅན་གྱི་ཡིན་དུས་ཙང་ནས་ང་རང་སྲོག་འདི་ཤོར་བའི་བླ་མའི་སྟེང་དུ་སྲོག་འདི་གཏོང་དགོས་བྱུང་ཀྱང་ང་གཏོང་གི་ཡིན། བླ་མའི་སྐུ་གསུང་ཐུགས་ཀྱི་དམ་ཚིག་བླ་མའི་སྐུ་གསུང་ཐུགས་ཀྱི་དམ་ཚིག་འདི་དང་འགལ་བ་ཅན་གྱི་བླ་མའི་ཐུགས་ལ་མ་བབས་པའི་གི་བྱ་བ་དེ་སྣེ་གཅིག་ཀྱང་མི་སྒྲུབ་བསམ་པ་ཅིག་གལ་ཏེ་བླ་མའི་ཐུགས་ལ་མ་བབས་པ་དང་བླ་མའི་གི་བཀའ་དམ་ཚིག་ལས་ ཚིག་གཅིག་དང་དོན་གཅིག་ལ་འགལ་བར་གྱུར་ན་དེ་ནི་རང་གི་སྲོག་ཤོར་བ་དང་སྲོག་བརླག་པ་འདི་ལས་ཀྱང་ཡོངས་སུ་ཕངས་ཆེ་བསམ་པ་ལྟ་བུ་ཅན་གྱི་མདོར་ན་རང་གི་སྲོག་རང་སྲོག་ལས་ཀྱང་ལྷག་པ་བླ་མའི་བཀའ་དང་བླ་མའི་དམ་ཚིག་བླ་མའི་བཀའ་དྲིན་དེ་ལ་ཡིད་ཆེས་ཤེས་ཀྱི་དད་པ་དང་ཡིད་ཆེས་ཤེས་ཀྱི་མོས་པ་ཅན་གྱི་སྒོ་ནས་དེ་ནི་རང་གི་སེམས་ལ་གོ་ཆ་འོང་ད་ཐག་ཆོད་ཀྱི་དམ་བཅའ་ཅན་བརྟན་པོ་ལྡན་པ་ཅིག་དགོས་ཀྱི་རེད་གསུངས་རེད། གོ་ཆ་ཆེ་བ། ཕྲ་ཅན་གྱི་སྣང་བར་མི་འགྱུར་བའི་བློ་གྲོས་ཤིན་ཏུ་བརྟན་པ་ཅན་ཅིག་དགོས་གསུངས་ཏེ། ཡང་ག་རེ་ག་རེ་དང་དད་པ་རེ་རེ་བཤད་འོང་དུས་ཁོ་ན་ཅིག་མིག་ནས་མཆི་མ་སྤྲོ་ལུས་ཀྱི་བ་སྤུ་དང་ངུ་རྩ་བའི་བླ་མ་སངས་རྒྱས་དངོས་ཡིན་བཀའ་དྲིན་ཆེ་ཟེར་ཁང་ཞིག་རེད་དེ། དེ་རིང་དྲན་ན་ཡང་སང་ཉིན་ཡོད་མ་རེད། སང་ཉིན་དྲན་ཀྱང་གནངས་ཉིན་མེད་པ་ལྟ་བུ། ད་ལོ་དྲན་ཀྱང་སང་གནངས་མེད་པ་ལྟ་བུ་དེ་འདྲ་གི་ཕན་ཐོགས་གི་མ་རེད་གསུངས་རེད། གང་ལྟར་ཀྱང་རང་ཉིད་རྫོགས་པའི་སངས་རྒྱས་ཀྱི་ས་ཡི་བར་དུ་ལ་སླེབས་མ་ཚར་བ། དུས་དེ་སྲིད་དུ་ས་དང་ལམ་གྱི་བར་ཆད་ཐམས་ཅད་སྤངས་ཚར་ཡོད་མ་རེད། ས་དང་ལམ་གྱི་བར་ཆད་ཐམས་ཅད་དུ་འཕྲད་པའི་གི་ད་རུང་ལ་ཡང་ཉེན་ཁ་ཡོད་དུས་རེད། ལམ་གྱི་ཉེན་ཁ་ཐམས་ཅད་ཡོངས་སུ་བྲལ་མ་ཚར་བ་དེ་སྲིད་བར་དུ་ལ་ལམ་གྱི་རྟེན་འབྲེལ་དེ་བླ་མ་དགེ་བའི་བཤེས་གཉེན་དུས་ནམ་དུ་སྤང་མི་རུང་བ་ཡིན་དུས་བློ་རིག་བརྟན་པོ་ཞིག་དགོས་ཀྱི་རེད་གསུངས། དད་པ་དག་སྣང་ཕྲན་བུ་ཡོད་སྙམ་པ་ཙམ་དང་། ཀ་རེ་ཀོ་རེ་ཡོད་སྙམ་པ་ཙམ་དང་ཡོད་སྲིད་པ་ཙམ་གྱིས་ཕན་ཐོགས་ཀྱི་ཡོད་མ་རེད། དེ་ཡོད་ཡོད་པ་དེ། དུས་དང་རྒྱུན་འཇགས་བྱས་ནས་རང་གི་ཚེ་སྲོག་དབང་པོ་འདི་ག་ཚད་བརྟན་པ་དེ་གལ་སྲིད་དད་པ་ཡིད་ཆེས་བརྟན་པ་དེའོ་དེ་དང་མཉམ་དུ་འགྲོགས་བཞག་པ་ཅིག་འབྲལ་དུ་མི་རུང་བ་ཅིག་གི་བློ་རིག་ཤིན་ཏུ་བརྟན་པོ་ཅིག་དགོས་ཀྱི་རེད་གསུངས་རེད། བློ་བརྟན་པོ། ལུས་སྲོག་ཡལ་བར་བོར་ནས་བླ་མའི་གི་ཞབས་ཏོག་སྒྲུབ་པ་དང་གསུངས་ཏེ། བླ་མའི་གི་བཀའ་གསུང་ཅི་མངགས་སྒྲུབ་པ་ལྟ་བུ་དེ་འདྲའི་དོན་ཐུག་སོང་ན། རང་གི་ཅིག་བུ་ཚ་ཕོ་མོ་དང་ཅིག་གི་འཁོར་གཡོག་གི་ལས་ཀ་བྱེད་རྒྱུ་དང་ཕར་རེ་བཞག་སྟེ་རང་གི་སྲོག་ཤོར་བ་ཤོར་ད་ཡང་ད་བླ་མའི་དོན་དག་ཐུག་ཚར་དུས་ནི་འགྲོ་རྐྱང་བྱེད་རྒྱུ་རེད། དེ་འགྲོ་ས་དང་བླ་མའི་དོན་དག་དང་སྐུ་ཞབས་ཕྱི་སྒྲུབ་ས་ནི་རང་གི་སྲོག་ཤོར་ན་ཡང་། ཕངས་པ་རྩ་ནས་མེད་པ་ཅིག་གི་ཐག་གཅོད་ཀྱི་ཐོག་ནས་དེ་ནི་རང་གི་ལུས་ཀྱི་ནུས་པ། ངག་གི་ནུས་པ། སེམས་ཀྱི་ནུས་པ། དེ་ལུས་ངག་ཡིད་གསུམ་གྱི་འཇོན་ཐང་དང་ཤེས་ཚོད་ནུས་པ་གང་ཡོད་ཚད་ཐམས་ཅད་དེ་དེའི་དོན་དུ་ལ་ནི་སྤྱོད་ནས་དེ་ནི་ཞབས་ཏོག་སྒྲུབ་དགོས་ཀྱི་རེད་གསུངས་རེད། ཅི་གསུང་གི་བཀའ་ལ་ཉན་ནས་རང་ཉིད་མི་སྲུང་བ་དང་གསུངས་ཏེ། མི་སྲུང་བས་གསུངས་ཏེ། མདོར་ན་རང་ཉིད་སྲུང་བ་ལས་ཀྱང་ལྷག་པར་དུ་བླ་མའི་གི་བཀའ་དམ་ཚིག་དེ་སྲུང་རྒྱུ་ཅིག་བྱས་ནས་ཅི་གསུང་བཀའ་བཞིན་དུ་སྒྲུབ་དགོས་ཀྱི་རེད་གསུངས་རེད། སྐྱེས་བུ་དེ་ནི་བླ་མའི་མོས་གུས་ཁོ་ནས་གྲོལ་བར་འགྱུར་བ་ཡིན་ཏེ་སོ། དེ་ལྟ་བུ་ཡོད་ཀྱང་མཁན་ཅན་གྱིས་ནི་ཕྱི་བླ་མའི་གི་བཀའ་དམ་ཚིག་ལ་མི་འགལ་འགལ་བ་མི་བྱེད་བསམ་པའི་དམ་བཅའ་བརྟན་པོ་དང་རང་གི་སྲོག་ལ་བབ་ཀྱང་མི་འགལ་བསམ་པ་ལྟ་བུའི་གི་དམ་བཅའ་ཡོད་མཁན་དེ་གཅིག་དེ་ལྟ་བུའི་དད་པ་དག་སྣང་དེ་བློ་རིག་བརྟན་པོར་སྲོག་དང་མཉམ་སྒྲུབ་བྱེད་པ་དང་། མཉམ་སྐྱོང་བྱེད་དགའ་རྒྱུ་ཅན་གྱི་མཉམ་སྲུང་མཉམ་སྐྱོང་བྱེད་རྒྱུ་ཅན་གྱི་དེ་དད་པ་བརྟན་པོ་ཡོད་པ་ཅིག་དང་གཉིས། ལུས་སྲོག་ཡལ་བར་བོར་ནས་ཡང་ལུས་ངག་ཡིད་གསུམ་གྱི་ཞབས་ཏོག་ཡོངས་སུ་སྒྲུབ་ཐུབ་མཁན་གྱི་ནུས་པ་དང་བརྩོན་འགྲུས་དང་ལྡན་པ་ཅན་གྱི་ཅི་གསུང་བཀའ་བཞིན་དུ་སྒྲུབ་ཐུབ་པ་ལྟ་བུ་དེ་འདྲའི་སྐྱེས་བུ་དེ་ནི།